བཀའ་ཟུར་གྱི་ཚོགས་པ་འདི་ནང་ལ་ཞུགས་ཡོད་པའི་ཚོགས་གཙོ་དང་ཨ་ནི་ད་ཚོགས་གཞོན་ཡོད་ན་འདྲ། ཨ་ནི་ནང་ལ་ད་འཐུས་མི་ད་འདི་ནང་ཡོད་མཁན་གྱི་ཆ་ཚང་ལ་ཨ་ནི་སྔ་དགོང་དུས་གསུམ་གྱི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དུས་གསུམ་བདེ་ལེགས་ཞུ་གི་ཡོད། དེ་ཡིན་ཙང་ད་ད་ལྟ་བར་དུ་ཉམས་པ་སླར་གསོ་ཚོགས་པ་ནང་ལ་ཞུགས་ནས་སོང་ནས་ད་ལྟ་བར་དུ་སྐད་ཆ་ཚིག་གཅིག་བཤད་མ་མྱོང་། ཨ་ནི་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད། དེ་ཡིན་ཙང་ཨ་ནི་སྐད་ཆ་ཆ་ཚང་ཉན་གྱི་ཡོད། ཚོགས་གཙོ་གིས་ག་འདྲ་ག་འདྲ་གསུང་གི་འདུག་ཨ་ནི་འདི་ནང་ཚོགས་པ་ནང་ཡོད་བསྡད་མཁན་གྱི་ད་ང་ཚོ་མི་དཀྱུས་མ་ཡིན་ན་འདྲ། མི་ག་རེ་ཡིན་ན་ད་གོང་ནས་ཡོད་བསྡད་མཁན་ག་རེ་ཡིན་ན་སྐད་ཆ་ཆེ་འབྲིང་ཆ་ཚང་ཆེ་འབྲིང་ཆུང་གསུམ་ཆ་ཚང་ཉན་གྱི་ཡོད། དེ་ཡིན་ཙང་ནི་ཁ་ཤས་ཀྱིས་བཀའ་མོལ་ཡག་པོ་ཞེ་པོ་གནང་གི་འདུག་དངོས་གནས་དྲང་གནས་སོ་སོ་ཧ་མ་གོ་གི་ད་གནས་ཚུལ་མང་པོ་ཞིག་པོ་ཅིག་ལོ་རྒྱུས་ལེན་ཡ་འདུག་གོ་ཡ་འདུག་དཔེ་དགའ་པོ་བྱུང་། ཨ་ནི་འདི་གོང་ལ་ནི་ད་བཀའ་མོལ་མང་པོ་གནང་སོང་། དེ་ཡིན་ཙང་ཨ་ནི་སྐད་ཆ་ཆོ་མི་ཆོ་འདྲ་དང་ཨ་ནི་སོ་སོ་སྒེར་དོན་གྱི་སྐད་ཆ་དེ་འདི་ནང་མ་གསུངས་ན་ཡག་པོ་འདུག་བསམ་གྱི་འདུག་དེ་འདྲ་ཅིག་བྱས། ད་ང་ཚོ་གཙོ་བོ་ཉམས་པ་སླར་གསོ་གི་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་དགོས་པ་ག་རེ་ཡོད་པ་དེ་དང་པོ་ཆ་ཚང་ཧ་གོ་དགོས་འདུག་དེ་ཧ་མ་གོ་བ་ཡིན་ན་ཨ་ནི་ང་ཚོ་ནང་འཁྲུག་བྱས་བསྡད་ན་ཡག་པོ་ཆུད་ན་མི་འདུག་ཨ་ནི་མི་གཞན་པ་གིས་ཉན་བསྡད་ཡོད་རེད། སྐྱོན་དེ་ཆ་ཚང་མས་བལྟས་བསྡད་ཡོད་རེད། ཨ་ནི་ང་ཚོ་ཉམས་པ་སླར་གསོ་ཚོགས་པ་དེ་ཨ་ནི་ག་ལེ་ག་ལེ་ཉམས་འགྲོ་ཉེན་ཁ་འདུག་དེ་འདྲ་ཡིན་ཙང་གང་ག་གིས་ཨ་ནི་གཅིག་གཅིག་ལ་དེ་ཏོག་ཙམ་ཚིག་ཐུ་མེད་འདྲ་ཤོར་གི་རེད། ཨ་ནི་ཡིན་ན་ཡང་ཏོག་ཙམ་བཟོད་པ་བྱེད་དགོས་ཡ་ཅིག་དང་། ཨ་ནི་ང་ཚོ་བཟོད་སྒོམ་བརྗོད་ས་བཟོད་པ་སྒོམ་ཟེར་འདུག་དེ་འདྲ་བྱས་ན་ཡག་པོ་འདུག་ལུས་ངག་ཡིད་གསུམ་གྱི་ནི་བཟོད་པ་ཅིག་སྒོམ་ཡ་ཡོད་རེད། དེ་འདྲ་བྱས་ན་ཡག་པོ་འདུག་བསམ་འདུག་སོ་སོ་གི་ད་རིང་བསམ་ཚུལ་ཨ་ནི་དེ་དུས་ཀྱི་ཞུ་དགོས་བསམ་ཀྱང་དེ་ཡིན་ཙང་དེ་འདྲ་ཅིག་ཞུ་ཆོག་པ་ཅིག་ཡིན་སེམས་ལ་སོང་། ཉམས་པ་སླར་གསོ་གི་ཚོགས་པ་ནང་ལ་དེ་འཐུས་མི་ཅིག་ཡིན་ཙང་ད་མི་དཀྱུས་མ་ཅིག་ཡིན་ཙང་ཨ་ནི་འདི་འདྲ་ཅིག་ཞུ་ངེས་གྲུབ་སོང་ཞུ་ཡ་ཡིན། ད་ང་ཚོ་གི་ཨ་ནི་གཙོ་བོ་གཙོ་བོ་ལས་འགན་ག་རེ་ཡོད་རེད། ཚོགས་པ་བཙུགས་དགོས་དམིགས་ཡུལ་དེ་ཡིན་གཅིག་མིན་གཅིག་ང་ཚོ་ཧ་གོ་བ་བྱེད་དགོས་འདུག་བསམ་གྱི་འདུག་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་དང་པོ་དང་པོ་དམིགས་ཡུལ་དེ་ཨ་ནི་ག་ས་ཁྲིམས་ཞིབ་པ་ཆེ་བ་ཨ་ནི་རྫུན་མ་དྭགས་པོ་བསོད་ནམས་ནོར་བུ་ཨ་ནི་ངོས་ལེན་མེད་ཟེར་ཡ་དང་གཞན་གཉིས་དེ་གསུམ་དེ་ངོས་ལེན་མེད་ཟེར་ཡ་གི་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་ཡོད། མ་སྐུ་བཅར་སྟོང་པ་བཟོ་དགོས་ཡོད་ཟེར་ཡ་དེ་ང་ཚོ་གི་རྩ་བའི་དམ་བཅའ་དེ་རེད། དེ་ཡིན་ཙང་དེ་ད་ཁོ་རང་རྒན་ཡོལ་ཞུས་ན་ནི་ཕེབས་ཚར་བ་རེད། ད་ཅི་བྱས་བྱོས་མ་རོགས། ད་གཞན་གཉིས་ད་ལྟ་ལྷག་བསྡད་རེད། དེ་ཡིན་ན་ཡང་ཞུ་གཏུག་ག་རེ་རྒྱག་དགོས་འདུག་ཨ་ནི་ཡ་སྤྱི་འཐུས་ཚོགས་གཞོན་ཚོགས་གཙོ་ཚོགས་གཞོན་ཡོད་རེད། སྤྱི་འཐུས་45ག་ཅིག་ཡོད་རོགས། དེ་ཚོ་ཆ་ཚང་ལ་ཕྱག་བྲིས་ཕུལ་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་སྤྱི་ཟླ་3པ་ལ་ད་ང་ཚོ་ཚོགས་ལ་ཉེ་བ་རེད། དེ་ཡིན་ཙང་ང་ཚོ་ཨ་ནི་ད་ལྟ་དམངས་གཙོ་ཡང་དག་པའི་རྒྱལ་ཁབ་ནང་བཞིན་ཡིན་ཟེར་བ་ར། དམངས་གཙོ་ཡང་དག་པའི་རྒྱལ་ཁབ་ཡིན་ན་ཨ་ནི་ང་ཚོ་མང་གཙོ་ཀ་བ་གསུམ་དེ་ཡང་དག་པ་ཅིག་དགོས་ཀྱི་ར། འོ་དེ་ང་ཚོ་གི་ཡ་བསྐྱར་གསོ་བྱེད་དགོས་ཡ་དེ་ང་ཚོ་གི་དམིགས་ཡུལ། གཙོ་བོ་དེ་ཆི་རེད། ཨ་ནི་འོ་དེའི་ཆེད་དུ་ཨ་ནི་ང་ཚོ་ཞུ་འབོད་ད་སྙན་ཞུ་རྒྱག་དགོས་ན་འདྲ། ཡི་གེ་ག་རེ་ག་རེ་ཕུལ་ག་བ་ག་བ་ཕུལ་དགོས་ཡིན་ན་ད་ཚོགས་གཙོ་ཚོགས་གཞོན་དང་དངོས་གནས་དྲང་གནས་མི་སློབ་སྦྱོང་ཡོད་མཁན་ཤེས་ཡོན་དེ་འདྲ་ཡག་པོ་ཡོད་མཁན་མང་པོ་འདུག་ང་ཚོ་འདི་ནང་བཀའ་མོལ་གནང་བསྡད་མཁན་མང་པོ་ཞིག་འདུག་ཨ་ནི་སྲིད་དོན་ཡི་ཐོག་ནས་གོ་རྟོགས་ཡོད་བསྡད་མཁན་ཨ་ནི་ཡག་པོ་འདུག་ང་ཚོ་ནང་བཞིན་ནས་ཅིག་ཤེས་དགོས་པ་མ་རེད། ཨ་ནི་ཉན་དེ་ཅིག་མ་གཏོགས་ཞེ་པོ་ཞེ་པོ་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ཙང་རྒྱབ་སྐྱོར་བྱེད་དགོས་ཡ་དེ་ང་ཚོ་ཆ་ཚང་གི་ལས་འགན་རེད། ཚོགས་པ་འདི་ནང་ལ་ཡོད་མཁན་མ་ཚད་ཨ་ནི་ང་ཚོ་འོ་དེ་བོད་མི་ས་ཡ་6གི་མི་མང་ཆ་ཚང་གི་རྒྱབ་སྐྱོར་བྱེད་དགོས་ཡ་དེ་རེད། བདེན་པ་ལ་རྒྱབ་སྐྱོར་བྱེད་པ་ནི་བདེན་པ་མཐའ་གསལ་ཡ་ཡོད་སོང་། ད་རྫུན་པ་ལ་རྒྱབ་སྐྱོར་བྱས་ན་ག་ལེ་ག་ལེ་ཁོ་ཁོ་དོན་ཡོང་གི་རེད། རྫུན་མ་དེ་རྫུན་མ་རང་རེད་བ། འོ་དེ་འདྲ་ཡིན་ཙང་དེ་མ་ཡོང་བ་གི་ད་ལྟ་གི་ང་ཚོ་གི་འཆར་གཞི་སྒྲིག་དགོས་འདུག་བསམ་གི་འདུག་གཉིས་པ་སྐད་ཆ་ད་ནི་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ང་ཚོ་ད་ལྟ་ཨ་ནི་གཞུང་དེ་ག་འདྲས་ག་འདྲས་བྱས་ནས་ཨ་ནི་ཡར་འཛིན་སྐྱོང་བྱེད་དགོས་ས་རེད། ཉམས་དེ་གི་ག་རེ་བྱས་ནས་ཡར་གསོ་དགོས་ས་རེད་ཟེར་ནས་ང་ཚོ་གྲོས་བསྡུར་བྱེད་དགོས་ཡ་དེ་རེད། ཨ་ནི་ཤེས་མཁན་དེ་ཚོ་གིས་མ་ཤེས། ང་ཚོ་དེ་མ་ཤེས་མཁན་དེ་ཚོ་ཉན། རྒྱབ་སྐྱོར་ག་རེ་ག་རེ་བྱེད་དགོས་མ་ཧ་གོ་དགོས་འདུག་བསམ་གྱི་འདུག་འོ་དེ་ང་ཚོ་གི་དམིགས་ཡུལ་དེ་བརླག་མ་བཅུག་ཡ་བྱེད། ང་ཚོ་གི་རྩ་བའི་དམ་བཅའ་འདྲ་པོ་ཟེར་ན་མི་འདུག་ང་ཚོ་གི་འོ་ད་ལས་ཀ་གཙོ་བོ་འདྲ་པོ་དེ་ག་རེ་ཡིན་པ་དེ་ངོས་ཟིན་པའི་ཐོག་ནས། ཨ་ནི་འདི་ནང་ལ་པར་འདྲ་མ་འདྲ་བཟོས་བཏང་བསྡད་ཡ་འདྲ་པོ་དང་། ད་བདམས་ཐོན་སྲིད་སྐྱོང་འདྲ་མ་འདྲ་བཟོས་བསྡད་ཡ། ཡི་གེ་སྡུག་ཅག་འདྲ་མ་འདྲ་བྲིས་ཏེ་ཅི་གང་ཕན་གྱི་མ་རེད། ཨ་ནི་མི་གཞན་པ་ལ་དེ་འདྲའི་འདྲ་མ་འདྲ་བྲིས་ནས་ཡི་གེ་བཏང་འདི་དེ་ང་ཚོ་འདི་ཚོགས་པ་འདི་ནང་ལ་ཕན་ཡ་ཅིག་ཡོད་མ་རེད། མེད་པ་ཡིན་ཙང་ང་ཚོ་གི་བདེན་པ་ག་རེ་ཡོད་པ་འོ་དེ་ཚོ་ཏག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 ་ཡིག་ཐོག་ནས་བཏང་དགོས་ན་ངག་ཐོག་ནས་ག་རེ་ཡིན་བྱེད་དགོས་ན་ང་ཚོ་ལས་འགན་དེ་དེ་རེད་བསམ་གྱི་འདུག་ལན་རྒྱག་དགོས་ས་དེ་ཚོ་ཏག་ཏག་ཏག་རྒྱག་དགོས་ཡ་ཅིག་འོ་དེ་རེད། ད་ངས་བསམ་ཚུལ་གསལ་བ་འདྲ་པོ་ཅིག་ཟེར་ན་མི་འདུག་སོ་སོ་གིས། ད་ང་ཚོ་སྤྱི་འཐུས་གྲོས་ཚོགས་དེ་སྤྱི་ཟླ་3་པ་ལ་ཚོགས་ལ་ཉེ་བ་རེད། ད་ང་ཚོ་གིས་འཆར་གཞི་ག་རེ་ཅིག་སྒྲིག་དགོས་ས་རེད། ཞུ་གཏུག་ལས་འགུལ་ག་འདྲ་ཅིག་སྤེལ་དགོས་ས་རེད། སྤྱི་འཐུས་མི་རེ་ངོ་རེ་ལ་ཕྱག་བྲིས་ག་རེ་ཅིག་ཕུལ་དགོས་ས་རེད། དེ་གྲོས་བསྟུན་བྱེད་དགོས་ཤག་ཟེར་གོ་རེད། ད་དེ་ད་ང་རང་གི་བསམ་ཚུལ་འདྲ་བྱས་པ་ཡིན་ན། ཨ་ནི་དང་མོ་ཨ་ནི་དྲང་ནས་སྔ་མ་ད་སྲིད་སྐྱོང་འོས་བསྡུ་དང་ད་སྤྱི་འཐུས་འོས་བསྡུ་སྒང་གི་ཨ་ནི་རྙོག་དྲ་དེ་ཚོ་ནི་ད་ཕལ་ཆེར་ཕལ་ཆེར་ཚར་རེད། ད་ནི་ཞིབ་པོ་ཞིབ་པོ་བཤད་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་ད་སྲིད་སྐྱོང་ཡར་བཞེངས་ནས་ད་ལྟ་བར་དུ་བདམས་ཐོན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཡར་བཞེངས་ནས་སོང་ནས་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཡར་རྒྱས་ག་རེ་ཅིག་གཏོང་བ་ཤག་ཉམས་ཆག་ག་རེ་ཅིག་སོང་བ་ཤག་དཔལ་འབྱོར་ཨ་ནི་འདི་འདྲ་འདི་འདྲ་ཅིག་གསར་གཏོད་ག་རེ་ཅིག་བཟོས་བ་ཤག་ག་རེ་ག་རེ་ཅིག་བྱས་ཤག་དེ་མ་ཚད་ཨ་ནི་འཛམ་བུ་གླིང་རྒྱལ་ཁབ་འདི་ལ་ཨ་ནི་ང་ཚོ་བོད་རྩ་དོན་དང་འོ་དེ་འདྲ་གི་ཆེད་དུ་འབྲེལ་བ་ག་ཚད་ཅིག་སྔ་མ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལས་ལྷག་གི་ཨ་ནི་ག་རེ་ཡར་རྒྱས་གཏོང་བ་ཤག་ཟེར། དེ་ཚོ་གང་ག་དངོས་གནས་དྲང་གནས་ང་ཚོ་གི་གླེང་ག་ཡིག་ཐོག་ནས་ཕབ་དགོས་ན་འདྲ་དེ་ཚོ་བཟོས་ནས། འོ། ཨ་ནི་ཉམས་ཆག་འགྲོ་ཡ་ཡོད་ན་ཉམས་ཆག་འགྲོ་ཡ་ཡོད་པ། ཨ་ནི་ཡར་རྒྱས་གཏོང་ཡ་ན་གཏོང་ཡ་ཡོད་རེད་ཟེར་དངོས་གནས་ང་ཚོ་སྐྱོན་བརྗོད་དགོས་མ་རེད་བ་དེ། འོ་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་གིས་བཟོ་དགོས་འདུག་བསམ་གྱི་འདུག་ད་དཔེར་ན་ཁོ་རང་གི་ཁ་ནང་པ་ཡིན་ན་འདྲ། དངོས་གནས་རྐང་བཙུགས་ནས་བཤད་པ་ཡིན་ན་འདྲ། དེ་ཚོ་ཆ་ཚང་ཨ་ནི་ང་ཚོ་ད་ལྟ་འདི་འདྲའི་སྦྲག་ཁང་འདྲ་དེ་འདྲ་བཟོ་ཡ་འདུག་དེ་འདྲ་ཅིག་ཆ་ཚང་ནོར་འཁྲུལ་ག་ཚད་ཅིག་བྱུང་ཡོད་པ། ཉམས་ཆག་ག་ཚད་ཅིག་སོང་ཡོད་པ། ཆ་ཚང་ཡག་པོ་ཅིག་སྐར་མ་15 20 30་ག་ཚད་ཡོད་པ་ཡིན་ན་དེ་ཆ་ཚང་མ་ཅིག་པོ་སྒྲ་སྒྱུར་འཁོར་ལོ་བཟོ་དགོས་ན་འདྲ། ག་རེ་བཟོ་དགོས། སྦྲག་ཁང་ག་འདྲ་བཟོ་དགོས་ན་བཟོ། དེ་ཨ་ནི་སྤྱི་འཐུས་མི་རེ་ངོ་རེ་ལ་ཕར་ཕུལ་ཐུབ་ཡ། ད་ད་ལྟ་ནང་བཞིན་ཅིག་སྐྱིད་པོ་ཅིག་བྱས་བསྡད་པ་ཡིན་ན་ཟླ་བ་8་འགྲོ་གི་རེད། ད་ནི་ཟླ་བ་8་ལྷག་ཞིག་ད་ང་སོ་སོ་འདྲ་པོ་ཅིག་ཆ་བཞག་ན་ད་འདི་འདྲ་ཅིག་བྱས་བསྡད་ན་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་དངོས་གནས་དྲང་གནས་སྲིད་སྐྱོང་སྐུ་བཅར་བ་དེ་ནི་འདི་འདྲ་ཅིག་མ་གཏོགས་མ་འཇོན་ན་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་ཕ་རོལ་དཔུང་རྒྱལ་རེད། ད་བོད་ཀྱི་བདེན་མཐའ་གསལ་ཟེར་ཡ་འདྲ་དང་། བོད་རིགས་བོད་མི་ག་ས་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་ག་ཟེར་གོམ་པ་མདུན་སྤོས་ཟེར་ཡ་དང་། ད་སྤྱི་སྙོམས་དྲང་བདེན་ཟེར་ཡ་དང་། ནུས་པ་མཉམ་སྤུངས་ཟེར་ཡ་དེ་ད་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་མེད་པ་ཡིན་ཙང་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་སྒྲིག་ལམ་ཅིག་ཡོད་ཀྱི་རེད་བ། རྩ་ཁྲིམས་ཅིག་ཡོད་རེད་བ། ད་འདི་འདྲ་ཅིག་མ་འཇོན། ནོར་འཁྲུལ་འདི་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་རང་ལ་ད་ཨ་ནི་དྲང་གནས་ཅིག་བྱས་ན་ཕུང་རྒྱུ་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་ཡ་གནས་ཚད་ཟེར་ན་ད་ག་ས་ཉེས་པ་འདྲ་ཅིག་འདི་འདྲ་ཅིག་ཕོག་ཡོད་མེད་ང་ཚོ་དཔྱད་པ་བྱེད་དགོས་ཡ་རེད། ད་དཔེར་ན་ད་ལྟ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐོར་ལ་གསུངས་སོང་། ཨ་ནི་ག་རེ་ལོག་ཡོད་རེད། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་དེ་ཚོ་འཕོ་འགྱུར་གཏོང་ཡ་དེ་ལས་སླ་པོ་མ་རེད། སྤྱི་འཐུས་གསུམ་ཆ་གཉིས་ལོངས་དགོས་རེད། བཀའ་ཤག་ལས་ཁུངས་སྲིད་སྐྱོང་དང་དེ་ཚོ་འཕོ་འགྱུར་གཏོང་ཡ་དེ་ལས་སླ་པོ་རེད་གསུངས་སོང་། དེ་འདྲ་ཡིན་ཙང་དེ་ཚོ་ལ་ད་ལས་ཀ་དེ་འདྲའི་ག་ཟེར་ན་མ་འཇོན་མཁན་དང་ནོར་འཁྲུལ་དེ་འདྲ་བྱུང་འོང་དུས་ཉེས་པ་དེ་འདྲ་ཅིག་ཁྲིམས་དང་འགལ་འདུག་མི་འདུག་ཁྲིམས་དང་འགལ་བ་ཡིན་ན་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་ཀྱི་རེད་ཟེར། ད་མ་འཇོན་ན་ཕར་བརྗེ་པོ་རྒྱག་ཟེར། བརྗེ་པོ་རྒྱག་ནས་གསལ་བ་ད་མི་འདི་ལས་ལྷག་ཅིག་བརྩི་དགོས་ཀྱི་རེད། ད་ལྟ་ང་ཚོ་བོད་རྩ་དོན་ཟེར་ན་བོད་མིའི་སྒྲིག་འཛུགས་ཟེར་ན་ད་ལྟ་དངོས་གནས་དྲང་གནས་ད་ང་ཚོ་ད་ལྟ་གོང་ས་མཆོག་བཞུགས་བསྡད་པ་ཡིན་ཙང་ཨ་ནི་ང་ཚོ་ད་ལྟ་དཀའ་ངལ་དེ་འཕྲད་དགོས་པ་མ་རེད། གོང་ས་མཆོག་འདྲ་ཅིག་མ་བཞུགས་པ་ཡིན་ན་ང་ཚོ་ག་བ་སླེབས་ས་རེད། ད་ལྟ་བསམ་བློ་གཏོང་དགོས་གལ་ཆེན་པོ་རེད་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་སོ་སོ་འདྲ་པོ་བསམ་བློ་བཏང་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཤ་ཞེན་དང་དངོས་གནས་དྲང་གནས་སྤྱི་སེམས་དངོས་གནས་དྲང་གནས་ཤ་ཚ་དང་གང་ག་ཡོད་པ་ཡིན་ཙང་དེ་ཡི་འགན་འཁྱེར་ནས་བཤད་དགོས་པ་རེད་མ་གཏོགས་སོ་སོ་སྒེར་དོན་ཐོག་ནས་བཤད་དགོས་པ་མ་རེད། དེ་ཡིན་ཙང་གང་ག་གིས་ཧ་གོ་དགོས་ཀྱི་འདུག་བསམ་གྱི་འདུག་ང་ཚོ་འདི་ཚོ། ད་གལ་སྲིད་ཨ་ནི་དཔེར་ན་ད་ལྟ་ང་ཚོ་སྤྱི་འཐུས་ཡིན་ན་ཁ་གཉིས་ཕྱོགས་གཉིས་འདྲ་པོ་ཅིག་ཆགས་ཚར་རེད། ད་ལྟ་དེ་ཆགས་ཚར་གྱི་ཡིན་ན་གལ་ཡོད་མ་རེད། ཆགས་ཚར་བ་དེ་ཆགས་ཚར་བ་རེད། ད་ཡིན་ན་ཡང་ཕ་གིའི་འདི་ཚོ་ལ་སྲིད་སྐྱོང་གདོང་ཐད་སྲིད་སྐྱོང་སྤེན་པ་ཚེ་རིང་གིས་འདི་འདྲ་གི་ལས་ཀ་ཕྱག་ལས་གནང་བ་གི་དེ། འགྲིག་འདུག་མི་འདུག་ཟེར་ཁོ་རང་ཚོ་ལ་སྐད་ཆ་དྲིས་ཆོག་གི་རེད། དེ་ཚོ་ཆ་ཚང་སྐད་ཆ་དྲིས། ཁོ་རང་ཚོ་གིས་ཁོ་རང་ཚོ་ལ་དངོས་གནས་དྲང་གནས་སློབ་སྦྱོང་ཡོད་མཁན་ཞེ་པོ་ཡོད་ཟེར་གི་རེད། དེ་ཚོ་ནི་ཧ་གོ་དགོས་ཀྱི་རེད། དངོས་གནས་དྲང་གནས་ང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་ནས་བོད་ཆོལ་ཁ་གསུམ་ཡ་ཨ་ནི་སྤྱི་འཐུས་ལ་ཡ་བསྐོས་པ་རེད། ཡ་བསྐོས་པ་ཡིན་ཙང་བོད་མི་ཆ་ཚང་གི་རྩ་དོན་སྒྲུབ་ཡ་དང་ཨ་ནི་དངོས་གནས་དྲང་གནས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བསྡད་མཁན་བོད་པ་ཆ་ཚང་གི་སྐུ་ཚབ་རེད་བ། ཁོ་རང་ཚོ་དེ་ཡིན་ཙང་ཁོ་རང་ཚོ་དེ་ཚོ་གི་དངོས་གནས་དྲང་གནས་ཕྱག་ལས་གནང་མཁན་ཡིན་ཟེར་དགོས་རེད། ང་ཚོ་གང་ག་གི་ཆེད་དུ་ཁོ་རང་ཚོས་གནང་མཁན་ཡིན་ཟེར་དགོས་རེད། དེ་ཚོ་གང་ག་ཨ་ནི་ཁོ་རང་ཚོས་བསམ་བློ་ཅིག་གཏོང་དགོས་བྱེད་ཀྱི་རེད་བ། དཔེ་དེ་སྤྱི་འཐུས་གཞན་པ་དེ་ཚོ་ཡིན་ན་ཡང་། ལམ་ཁ་དངོས་གནས་དྲང་གནས་དྲང་བདེན་ཐོག་ལ་ཏག་ཏག་འགྲོ་བསྡད་ཡོད། བོད་མིའི་སྒྲིག་འཛུགས་དེ་མར་ཉམས་མ་བཅུག་པ་བྱས། སྔ་མ་སྲིད་སྐྱོང་བཟོས་པ་ལས་ལྷག་ཁོ་རང་བཀའ་ཤག་འཛིན་སྐྱོང་གི་ག་རེ་ཡར་རྒྱས་གཏོང་དགོས་ན་གཏོང་ཐུབ་དགོས་ཡོད་ན་ང་ཚོ་ཉ་པ་སླར་གསོ་བཙུགས་དགོས་ཡ་ཡོད་མ་རེད། ཅི་གང་བྱེད་དགོས་མ་རེད། ཁ་གཏོང་དགོས་མ་རེད། ཅི་གང་བྱེད་དགོས་ཡ་ཅིག་ཡོད་མ་རེད། ནས་ཉིན་སྔ་མ་ང་ཚོ་དངོས་གནས་དྲང་གནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐོར་ལ་ང་ཚོ་དངོས་གནས་དྲང་གནས་ཡིད་ཆེས་དེ་འདྲ་ཅིག་གཏོང་བ་ཡོད་རེད། དེ་འདྲ་བྱེད་ཡ་གི་དེ་ཚོ་ཁོ་ལས་ལྷག་ཅིག་ཁོ་བྱེད་ཐུབ་ཀྱི་ཡོད་ཟེར་ནས་ཁོ་རང་ལངས་པ་རེད། ལངས་ཡིན་ཟེར་གོ་རེད་བ། ད་ལྟ་གནས་ཚུལ་ད་ཁོ་ལས་ལྷག་ཅིག་རེད་འདུག་མི་འདུག་ཨ་ནི་ཉེས་པ་ཁོ་རང་ག་ཚད་ཅིག་བསགས་བཞག་འདུག་སྐད་ཆ་བཤད་མ་དགོས་ཡ་ག་ཚད་ཅིག་བཤད་བཞག་འདུག་ཁ་ནོར་ན་ནོར། མ་ནོར་ན་མ་ནོར། ད་ཁོས་སྐད་ཆ་ག་རེ་ཅིག་བཤད་བཞག་འདུག་དེ་ཚོ་ཆ་ཚང་གཅིག་རྡོག་རྡོག་ཅིག་བཟོ། རྡོག་རྡོག་ཅིག་བཟོས་ནས་དེ་ཚོ་ཆ་ཚང་ཨ་ནི་སྤྱི་འཐུས་མི་རེ་ངོ་རེ་ལ་སྤྱི་ཟླ་3་པ་འོ་གྲོས་ཚོགས་མ་ཚོགས་སྔོན་ལ་ཁོ་རང་ཚོའི་ལག་ནང་ཕྱག་བྲིས་ཕུལ་ཐུབ་དགོས་རེད། སྦྲག་ཁང་གི་ཐོག་ནས་ད་དཔེར་ན་སྐད་ཆ་བཤད་ཡ་གི་ཆ་ཚང་ཁོ་རང་ཚོའི་ད་ཨ་མཆོག་ནང་དུ་བླུག་ཐུབ་དགོས་རེད། དེ་བླུག་ཐུབ་པ་ཡིན་ན་ཁོ་རང་ཚོའི་ནང་སེམས་པ་འགྱུར་བ་ཅིག་འགྲོ་གི་རེད་བསམ་གི་འདུག་ང་ཚོ་ད་ལྟ་སྤྱི་འཐུས་45་ཆ་ཚང་ནང་གང་ག་ལ་འདི་འདྲ་ཅིག་སྙན་ཞུ་ཅིག་རྒྱག་ཐུབ་དགོས་ས་རེད་བསམ་གི་རེད། ང་རང་གི་བསམ་ཚུལ་འདྲ་ཅིག་དངོས་གནས་རེད་དེ་ཡིན་ལ། ད་འདི་སྲིད་སྐྱོང་འདི་འདྲ་ཅིག་མ་གཏོགས་མ་འཇོན་ན་ཨ་ནི་སྲིད་སྐྱོང་སྐད་གྲགས་ཆེན་མོ་ཞེ་པོ་འདྲ་སྐད་གྲགས་རྒྱག་ནས་ག་རེ་ཕན་ཡ་ཡོད་རེད། ད་ང་ཚོ་ད་ལྟ་སྐྱག་རྫུན་གཅིག་པུ་བཤད། ཁ་གཅིག་པུ་ནོར། ལན་ཁ་ལན་མ་ཁ་གཅིག་པུ་ལན། ད་ལྟ་བར་དུ་ད་ཨ་རི་ནང་འགྲོ་ཕོད་ཀྱི་མི་འདུག་འགྲོ་ཐུབ་ཀྱི་མི་འདུག་འགྲོ་མ་ཕོད་ཡ་ག་རེ་བྱས་རེད། དངོས་གནས་དྲང་གནས་ང་ཚོ་དཔལ་འབྱོར་དགོས་ཀྱི་རེད་བ། དཔལ་འབྱོར་དགོས་ཀྱི་རེད། བོད་རྩ་དོན་གྱི་རྒྱབ་སྐྱོར་དགོས་ཀྱི་རེད། རྒྱལ་ཁབ་ཡིན་ན་འདྲ། ཕྱིའི་རྒྱལ་ཁབ་ག་རེ་ཡིན་ན་འདྲ། མིང་སྐད་གྲགས་ཆེན་མོ་དེ་ཚོ་ཆ་ཚང་དགོས་ཀྱི་རེད། དེ་ཚོ་ད་ལྟ་བར་དུ་ག་རེ་བརྩིས་བཞག་འདུག་ག་རེ་བྱས་བཞག་འདུག་བཟང་སྤྱོད་ཐོག་ནས་ང་ཚོ་ལ་བསྟན་ཡ་འགྲོ་བས། གོ་ཡ་གཅིག་གོང་ང་ནས་གོ་མ་སོང་། ད་ལྟ་གསར་འགྱུར་ཆ་ཚང་ཉན་གི་ཡོད། དྲ་ཐོག་ནས་ཐོག་ནས་ལིང་ག་ཆ་ཚང་ཉན་གི་ཡོད་དེ་གོ་མ་མྱོང་། ད་ལྟ་བར་དུ་ཡིད་ཆེས་དེ་འདྲ་ཅིག་གཏོང་བ་ཡོད་ཟེར་ཅིག་ད་ལྟ་འོང་བཀའ་ཤག་ལས་ཁང་ལ་པེ་ཤག་མི་འདུག་པེ་ཤག་མི་འདུག་མི་འདུག་ཅིག་གོ་མ་གཏོགས། མེད་ན་ཁོ་རང་མེད་པ་དེ་ཁོ་ཡ་ཡོད་པ་བཟོ་དགོས་རོ། ཁོ་བཟོ་མཁན་བསྐོས་བཞག་རོ། འཛིན་སྐྱོང་བཀའ་ཤག་གི་ཡིད་ཆེས་གཏོང་མཁན་བསྐོས་བཞག་དགོས་རོ། མི་འདུག་མི་འདུག་དེ་དེ་ན་ཡོང་ཡ་ཡོད་རེད། ད་ང་ཚོ་ཡིད་ཆེས་འགྲོ་གི་རེད་པས། ད་ང་ཚོ་བསམ་བློ་གཏོང་དགོས་རེད། ད་བསམ་བློ་མ་བཏང་པ་ཡིན་ན་བོད་རྩ་དོན་དང་བོད་དངོས་གནས་དྲང་གནས་ད་ཤེས་ཡོན་ལོ་ད་དེ་ཚོ་ཆ་ཚང་ཡིད་ཆེས་གཏོང་ཁོ་ལག་པ་ན་ཡོད་རོ། ད་ཡིད་ཆེས་གཏོང་མ་ཐུབ་ན་མ་འཇོན་ན་བཟང་སྤྱོད་ཐོག་ནས་དགོངས་པ་ཞུས་བཞག་ནས་འགྲིག་གི་རེད་བསམ་གི་འདུག་སོ་སོའི་བསམ་ཚུལ་རེད་ད། ཨ་ནི་སོ་སོ་གི་རྨོངས་འཆར་ཡིན། དེ་ཡིན་ཙང་ད་ལྟ་ང་སོ་སོ་བསྡད་ས་ས་གནས་ནང་ལ་སྤྱི་འཐུས་བསྐོ་རྒྱུ་ཕེབས་འོང་ན་འདྲ། སུ་ཕེབས་འོང་ན་འདྲ། དྲི་བ་ཏན་ཏན་དྲི་ཡ་ཡིན། དྲི་བ་དེ་ད་མ་འཇོན་པ་དེ་ཚོ་ང་དེ་ད་ཆ་ཚང་བཤད་བསྡད་ཡོད་རེད། ད་བཤད་བསྡད་ཡོད་མཁན་དེ་ད་སྤྱི་འཐུས་གྲོས་ཚོགས་ཀྱི་ད་ར་བ་ནང་ལ་སྤྱི་འཐུས་དགོས་དགོས་པ་རེད། ཨ་ནི་སྤྱི་འཐུས་མི་རེ་ངོ་རེ་ལ་ཨ་མཆོག་ནང་ལ་བླུག་ཐུབ་དགོས་རེད། འོ་དེ་རེད། ད་སོ་སོ་གི་དྲི་བ་དེ་ལ་ག་རེ། བོད་མིའི་སྒྲིག་འཛུགས་ནང་ལ་རྩ་ ད་བཅའ་ཁྲིམས་ཟེར་ན་བཅའ་ཁྲིམས་རིན་པོ་ཆེ་ཟེར་ན་ནི་འདུག་ད་དངོས་གནས་དྲང་གནས་རྩ་ཁྲིམས་ཞེ་པོ་ཅིག་ཡོད་ཟེར་གོ་རེད་དེ། ཨ་ནི། སྤྱི་འཐུས་བྱེ་བྲག་པ་འདྲ་ཅིག་མར་འཕོ་འགྱུར་གཏོང་དགོས་པ་ཡིན་ན་ཉེས་པ་ག་འདྲ་ཅིག་ཚང་དགོས་ཀྱི་རེད། ཁོ་རང་ནི་ད་ནོར་འཁྲུལ་ག་འདྲ་བྱུང་དགོས་ཀྱི་རེད། ཚད་འདྲ་པོ་ཅིག་ཡོད་ཀྱི་ར། དེ་འདྲ་ཅིག་དགོས་ཀྱི་རེད། ཨ་ནི་འཛིན་སྐྱོང་བཀའ་ཤག་ནང་ནས་བཀའ་བློན་ཅིག་འཕོ་འགྱུར་གཏོང་ཡ་ལ་ཨ་ནི་ཉེས་པ་ག་ཚད་ཅིག་བསགས་དགོས། ཉེས་པ་ཚང་ག་རེ་རེད། ག་ཚད་ཅིག་འགེལ་དགོས་ཀྱི་རེད་ཟེར་ཅིག་དེ་ཚོ་ང་ཚོ་ཧ་གོ་དགོས་འདུག་དེ་ཚོ་ཧ་གོ་མཁན་ཡིན་ན་ངོ་གསུང་རོགས་གནང་། འདི་ནང་དངོས་གནས་ང་ཚོ་རྩ་ཁྲིམས་ཀྱི་མགོ་ཚོས་མཁན་མང་པོ་ཅིག་ཡོད་རེད། འདི་ནང་ཞུགས་བསྡད་ཡོད་རེད། ཉག་པ་ལ་སོགས་པ་ནང་། ཨ་ནི་འཛིན་སྐྱོང་བཀའ་ཤག་ནང་བཀའ་བློན་བྱེ་བྲག་པ་ཅིག་འདི་འདྲ་ཅིག་འཕོ་འགྱུར་གཏོང་ན་འདི་འདྲ་འདྲ་ཅིག་འོ། ཉེས་པ་འདི་འདྲ་ཅིག་ཚང་དགོས་རེད་ཟེར་ཅིག་ཨ་ནི་དེ་རྗེས་ལ། སྲིད་སྐྱོང་འཕོ་འགྱུར་གཏོང་ཡ་ལ་ལས་སླ་པོ་རེད་ཟེར་ནས་ངས་སྔ་མ་གསུངས་སོང་། འོ་དེ་ཡིན་ཙང་ཉེས་པ་ག་འདྲ་ཅིག་བསགས་དགོས་རེད་ཟེར། ཁོ་རང་གི་ལས་ཀ་ཕྱག་ལས་ག་འདྲ་ཅིག་གནང་ན་ཉེས་པ་འདི་འདྲ་ཅིག་བསགས་ན་ཁོ་རང་འཕོ་འགྱུར་འགྲོ་དགོས་རེད་ཟེར་ཡ་དེ་ང་ཚོ་གང་དེ་ཧ་གོ་དགོས་རེད། དེ་ཧ་གོ་མཁན་ཡོད་ན་འདི་ནང་གསུང་རོགས་གནང་། ཁོ་རང་སྐད་ཆ་མང་པོ་ཞེ་པོ་མེད་ཨ་ཅེ། དེ་ཚ་སྡུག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 ་དེ་ཅེ་འདི་འདྲ་ཅིག་གསུངས་པ་ནི་ང་ཚོ་གང་ཧ་གོ་དགོས་རོགས། འོ་དེ་ཚོ་ཤེས་དགོས་འདུག་བསམ་གི་ཡོད་རེད། སོ་སོ་གི་བསམ་ཚུལ་ཟེར་ན་མི་འདུག་འོ། སྤྱི་འཐུས་སུ་ཕེབས་འོང་པ་ཡིན་ན་ཡང་དྲི་བ་དེ་ཚོ་དྲི་ཐག་ཆོད་དྲི་གི་ཡིན། ད་ད་ལྟ་ནང་བཞིན་ཅིག་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་སོ་སོ་འདྲ་པོ་ཆ་བཞག་ན་སྒོར་མོ་1་དངོས་གནས་དྲང་གནས་རེ་བ་མེད། རེ་བ་རྒྱག་ན་སྟོང་ཟད་འདྲ་པོ་ཅིག་རེད། ཨ་ནི། ད་ཡོད་པ་དེ་ཉམས་ཆག་འགྲོ་མ་དགོས་ཡ་ཅིག་ད་ད་སོང་མང་པོ་གནས་ཚུལ་གོ་ཡ་འདུག་ཕྱི་དྲིལ་ལས་ཁུངས་ནང་ག་རེ་ན་གཞོན་མང་པོ་ཅིག་མགོ་མ་ཤོང་གི་རེད་ཟེར་ཏེ། ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཡིན་ནས་ཡི་གེ་བཞག་འདུག་དེ་འདྲ་ཨ་ནི་དྲ་ཐོག་ང་ཚོ་དྲ་རྒྱ་ཐོག་ནས་ག་བ་ག་ས་མང་པོ་ཅིག་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ན་དངོས་གནས་དྲང་གནས་ད་མི་ཡག་ག་གོང་བ་མགོ་མ་ཤོང་། ཁོ་རང་ཆོག་ཐོ་གཅིག་པུ་ཅིག་ཡར་བསྐུར་ད། གཞུང་དེ་ག་རེ་བྱེད་ས་རེད། ག་རེ་བྱེད་ས་རེད་ཟེར་ན་ང་ཚོ་གང་བསམ་བློ་གཏོང་དགོས་གལ་ཆེན་པོ་ཆགས་ས་རེད་ད་ལྟ། ངོ་དེ་འདྲ་ཅིག་དྲན་གྱི་འདུག་དེ་ཡིན་ཙང་གང་ག་གི་བསམ་བློ་དེ་སྐྱིད་པ་ལམ་ལ་བསམ་བློ་བཏང་། བོད་རྩ་དོན་དང་བོད་མི་རིགས་དང་རྒྱལ་ཁབ་ལ་བསམ་བློ་བཏང་ནས་ཨ་ནི་ཕྱག་ལས་གནང་དགོས་ཀྱི་རེད། ང་ཚོ་ཉག་པ་སླར་གསོ་ཚོགས་པ་འདི་ནང་ཡིན་ན་ཡང་སྐད་ཆ་བཤད་དུས་སྒེར་དོན་གྱི་སྐད་ཆ་དེ་འདི་ནང་མ་བཤད་ན་ཡག་པོ་འདུག་བསམ་གྱི་འདུག་དེ་ཏོག་ཙམ་ཁ་མཐུན་མིན་ཡོང་སྲིད་པ་རེད། ཤོད་ཀྱི་རེད། ཡིན་ན་ཡང་བཟོད་བསྲན་གནང་། བཟོད་སྒོམ་བྱེད་རོགས་གྱིས་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཨ་ནི་མ་འོངས་པ་ཡིན་ན་ཡང་ང་ཚོ་འདི་ཉག་པ་སླར་གསོ་དེ་མི་མང་ཙམ་གཏོང་དགོས་པ་རེད། ཡར་རྒྱས་གཏོང་དགོས་པ་རེད། ཡིན་ན་ཡང་པར་འདྲ་མ་འདྲ་བཟོས། ཨ་ནི་རྫུན་མ་ཅིག་ཅིག་བཏང་མ་བསྡད་རོགས་གྱིས། ཨ་ནི་སྒེར་གྱི་གནས་ཚུལ་དེ་ཚོ་འདི་ནང་ཁ་རྩོད་རྒྱག་མ་རྒྱག་རོགས་གྱིས། བྱས་ཙང་ད་ནི་འདི་གོང་ལ་ཁ་ཤས་ཀྱིས་གསུངས་སོང་། འདི་འདྲ་བྱས་པ་ཡིན་ན་ཨ་ནི་ཚོགས་པ་འདི་ནང་བསྡད་མཁན་གང་ག་ཉན་བསྡད་ཡོད་རེད་དེ། ཨ་ནི་བཤད་དགོས་བསམ་ན་ཁ་ཤས་བཤད་དགོས་པ་མ་རེད། དེ་འདྲ་ཡིན་ཙང་གང་ག་མི་སྐྱ་སེར་མི་བཟོས་འགྲོ་དགོས་རེད། མི་སེར་པོ་བཟོས་འགྲོ་ན་འདི་ངས་འགྲོ་དགོས་མ་རེད། ང་ཚོ་ཚོགས་པ་འདི་མི་མང་ཞིག་དགོས་དགོས་རེད། མི་མང་ན་ག་ཚོད་ཡིན་ན་ཡག་པ་ཡོད་རེད། དེ་ཡིན་ཙང་འོ་དེ་འདྲ་ཅིག་གནང་རོགས་གནང་། སོ་སོ་གི་འབོད་སྐུལ་ཞུ་གི་ཡོད། སོ་སོ་གི་བསམ་འཆར་རྨོངས་འཆར་ཙམ་ཞུས་པ་ཡིན། དེ་ཡིན་ཙང་སྐད་ཆ་ཞུ་སྟངས་མ་འགྲིག་པ་དང་ཐུགས་མེད་འགྲོ་སྲིད་པ་རེད། ཁ་ཤས་ལ་ཕོག་སྲིད་པ་རེད། དེ་འདྲ་ཡིན་ཙང་དེ་འདྲ་ལ་ཨ་ནི་བཟོད་བསྲན་གནང་རོགས་གནང་། ཨ་ནི་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་གང་ག་ལ་བཀྲ་ཤིས་པ་དང་དོན་འགྲུབ་པ་ཡོང་བའི་ཨ་ནི་སྨོན་ལམ་ཞུ་གི་ཡོད། དེ་ཡིན་ཙང་ང་ཚོ་སྤྱི་ཟླ་3་པའི་གྲོས་ཚོགས་ཚོགས་འོང་དུས་ལ་ཨ་ནི་ང་ཚོ་འོ་གྲོས་ཚོགས་ར་བ་ལ་ཡག་པོ་ཅིག་ཡོང་ཡ། ཨ་ནི་དངོས་གནས་དྲང་གནས་ཕྱི་གསལ་ནང་གསལ་བདེན་པ་བདེན་མཐའ་གསལ་ཐུབ་ཡ་གི་ད་ལྟ་ནས་ང་ཚོ་གང་ག་འོ་འབད་བརྩོན་བྱེད་རོགས་གནང་ཟེར། གང་ག་གི་བདེན་པ་ཐོག་ལ་རེད་མ་གཏོགས་རྫུན་མ་སྐད་ཆ་བཤད་བསྡད་མཁན་དེ་ཚོ་ཉན་དགོས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཉན་ན་དེ་བོ་ལན་རྒྱག་བསྡད་པ་ནས་རྒྱག་བསྡད་ལྷག་ཡོད་མ་རེད། ད་ང་ཚོ་ཐུབ་བསྟན་ཐོགས་མེད་དང་དེ་ཚོ་དྲངས་དེ་ལ་ལན་རྒྱག་བསྡད་ནས་རྒྱག་བསྡད་ལྷག་ཡོད་མ་རེད། ད་ང་ཚོ་དེ་ཚོ་ཕར་བཞག་བོད་རྩ་དོན་དང་བོད་མིའི་སྒྲིག་འཛུགས་ག་པར་འགྲོ་བསྡད་ཤག་ག་རེ་བྱེད་བསྡད་ཤག་འོ་དེ་བསམ་བློ་གཞི་བཞག་པའི་ཐོག་ནས་ཨ་ནི་སྐད་ཆ་དེ་སྤང་རོགས་གནང་མ་གཏོགས། བསམ་འཆར་ཡག་པོ་ཅིག་འདི་འདྲ་ཅིག་བཟོ་རོགས་གནང་ཟེར། ཨ་ནི་སྙན་ཞུ་རྒྱག་དགོས་ན་འདྲ། ག་རེ་བྱེད་དགོས་ན་འདྲ། འོ་དེ་བྱེད་རོགས་གནང་ཟེར་འདི་འདྲ་ཅིག་ཞུ་ཡ་ཡིན། ཨ་ནི་སྐད་ཆ་མང་པོ་རེད་ཟེར། གང་ག་ལ་དགོངས་པ་མ་ཚོམ་རོགས་གྱིས། ཨ་ནི་སོ་སོའི་སློབ་སྦྱོང་དང་ཞེ་པོ་ཞེ་པོ་ཤེས་ཡོན་དང་སྲིད་དོན་དེ་འདྲ་མེད་པ་ཡིན་ཙང་ཨ་ནི་སྐད་ཆ་བང་སྒྲིག་པོ་ཅིག་དང་ཨ་ནི་སྐད་ཆ་བཤད་ཤེས་ཀྱི་མེད། དེ་ཡིན་ཙང་གང་ག་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་གང་ག་ གོང་ས་མཆོག་ལ་སོགས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་གཏན་གྱི་མཛད་འཕྲིན་རྒྱས་ཡ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་ཞི་རྒྱས་མཉམ་འཛོམས་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་གང་ག་ལ་བཀྲ་ཤིས་བདེ་ལེགས།